Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་དེ་གུས་པ་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲི་ལི་ཡའི་ཡུལ་གྱི་ནང་ལ་མཛད་འཕྲིན་ཁག་ལེགས་པོར་བསྒྲུབས་ཏེ་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་པའི་གནས་ཚུལ་དང་། བོད་ཀྱི་ནང་ལ་རང་ལུས་མེར་སྲེག་གི་ཞི་རྒོལ་དང་འབྲེལ་ཐོག་དོགས་གཞིའི་འོག་ལ་བོད་མི་འགའ་ཞིག་འཛིན་བཟུང་བྱས་པའི་གནས་ཚུལ་དང་། ཡང་ཨ་མི་རི་ཀ་གཞུང་གི་གློག་ཀླད་དྲ་རྒྱའི་ནང་ལ་གནས་ཚུལ་རྐུ་འཁྱེར་གྱི་གཏོར་སྐྱོན་འདི་ཡིས་ནུབ་ཕྱོགས་པའི་གསང་བའི་ལས་དོན་ཁག་གི་ཐོག་ལ་ཤུགས་རྐྱེན་ཆེན་པོ་བྱུང་ཡོད་པའི་སྐོར་དང་། ཨ་མི་རི་ཀ་དང་དེའི་མཐུན་ཕྱོགས་ཡུལ་ཁག་གིས་ར་ཤི་ཡའི་བྱ་སྤྱོད་ལ་ཁ་གཏད་གདོང་ལེན་བྱེད་རྒྱུའི་དོན་དུ་ཤར་ཕྱོགས་ཡུ་རོབ་ཀྱི་ནང་ལ་དམག་དོན་སྤྱི་པའི་དྲག་ཆས་གོ་མཚོན་འཛུགས་རྒྱུའི་འཆར་གཞི་ཡོད་པའི་སྐོར་གསལ་བསྒྲགས་བྱས་པའི་སྐོར་སོགས་ཞུ་རྒྱུ་ཡིན་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲི་ལི་ཡ་ཡུལ་གྱི་གྲོང་ཁྱེར་གསུམ་གྱི་ནང་ལ་ཉིན་གྲངས་12་མིན་ཙམ་གྱི་རིང་ལ་ཡུལ་དེའི་མི་མང་ཁྲི་ཚོ་2་ལྷག་ཙམ་ཞིག་བརྒལ་བ་ལ་ཆོས་འབྲེལ་དང་བླང་དོར་ལམ་སྟོན་གྱི་གསུང་བཤད་ཀྱི་མཛད་འཕྲིན་རྒྱ་ཆེ་ཞིག་ལེགས་པར་བསྒྲུབས་ཏེ་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་6་པའི་ཚེས་11་དང་12་ཉི་མ་གཉིས་ཀྱི་རིང་ལ་ཨོ་སི་ཀྲི་ལི་ཡའི་གྲོང་ཁྱེར་སྦི་རི་སི་བེན་དུ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་གསུང་ཆོས་སྩལ་གནང་མཛད་ཡོད་པ་དང་། ཕྱི་ཚེས་12་ཀྱི་ཉིན་རྒྱབ་ཏུ་མི་མང་སྟོང་ཕྲག་བཞི་ལྷག་ཙམ་ཞིག་ལ་བཀའ་སློབ་སྩལ་བའི་སྙིང་དོན་དུ། འགྲོ་བ་མི་རིགས་ཡོངས་རྫོགས་དོན་དམ་དུ་བདེ་སྡུག་མྱོང་ཚོར་གྱི་འདུ་ཤེས་གཅིག་གྱུར་ཡོད་པ་གཞིར་འཛིན་པའི་ཐོག་ནས་འཛམ་གླིང་འདིའི་ནང་མིས་བཟོས་པའི་དཀའ་ངལ་དེ་དག་སེལ་ཐབས་བྱས་ཚེ། འབྱུང་འགྱུར་མི་རབས་ཀྱིས་འཛམ་གླིང་འདི་བཟང་ཕྱོགས་སུ་ཁ་བསྒྱུར་བྱེད་ཐུབ་ཀྱི་རེད་ཅེས་སོགས་གསུངས་ཡོད་པ་རེད། ཁྱེད་རང་ཚོ་དེ་ད་ཨོ་སི་ཀྲེ་ལི་ཡ་ཅིག་ཕྱི་དངོས་པོ་ཡར་རྒྱས་ཡོད་བསྡད་པ། དེང་དུས་ཀྱི་ཤེས་ཡོན་ཡག་པོ་ཡོད་བསྡད་པ། སྤྱི་ཚོགས་ཀྱི་གནས་སྟངས་དེ་ཡིན་དེ་མི་ཡག་པོ་ཤར་ཡོད་བསྡད་པ། ད་དེའི་ནང་ལ་ཁྱེད་རང་ཚོ་དེ་དངོས་གནས་བྱས་ད་སྐལ་བ་བཟང་པོ་རེད། ད་ཡུལ་དེ་བསྡད་ནི་ཕྱོགས་གཅིག་ནས་དེ་དེང་དུས་ཀྱི་ཤེས་ཡོན་ཁྱེད་རང་ཚོ་གཞོན་པ་ཚོས་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་ཡ། ཡང་དེང་དུས་ཀྱི་ཤེས་ཡོན་ཡོད་པ་དང་ཆབས་ཅིག་ང་རང་ཚོ་ད་ས་ཁུལ་འདི་གའི་དེ་གནའ་རབས་ནས་མར་ཡོད་བསྡད་པའི་ཅིག་སངས་རྒྱས་པའི་ཅིག་ཆོས་དང་འབྲེལ་བའི་ཨེ་ནི་ཤེས་ཡོན་འདི་ཚོ་གྲས་དེ་གལ་ཆེན་པོ་རེད། དཔེར་ན་སེམས་ཁམས་རིག་པ་ལྟ་བུ་ཆ་བཞག་ན་ཧ་ཅང་གལ་ཆེན་པོ་རེད། ཕན་ཐོགས་ཞེ་དྲག་འདུག་དེར་ཁ་སང་ཨ་མི་རི་ཀ་གཙོ་བོར་གྱུར་པའི་ནུབ་ཕྱོགས་ལུང་པའི་ཚན་རིག་པ་དེ་འདྲ་མང་པོས་ཨེ་ནི་བོད་ཀྱི་ཨེ་ནི་སངས་རྒྱས་པའི་ཆོས་ཀྱི་གཞུང་གི་ནང་ལོགས་ལ་ཅིག་སེམས་ཁམས་རིག་པའི་སྐོར་དང་ཨེ་ནི་ལྟ་གྲུབ་སྐོར་དེ་ཚོ་གྲས་དེ་དམིགས་བསལ་གྱི་དོ་སྣང་བྱེད་ཀྱི་འདུག་བ། བོད་ཡིག་གཞུང་ནང་ལ་ཡོད་པ་འདི་ཡིན་ཏེ། ངོ་མཚར་སྐྱེས་པ་ཙམ་དུ་མ་ཟད་པའི་འདི་ནས་ཚུར་སློབ་སྦྱོང་བྱེད་ཡ་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་འདུག་ཡང་ཕྱི་ཚེས་12་དེའི་ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོང་ཁྱེར་སྦི་རི་སི་བེན་ཁུལ་དུ་གནས་སྡོད་བོད་མི་དང་འབྲུག་པ། སོག་པོ་དང་ས་གནས་མི་མང་བཅས་ལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་རེད། དེ་ཡང་༸གོང་ས་མཆོག་གིས་ལོ་རྒྱུས་ཀྱི་ཐོག་ནས་བོད་སོག་འབྲུག་གསུམ་ནི་ཐུན་མོང་མ་ཡིན་པའི་འབྲེལ་བ་ཞིག་ཆགས་ཡོད་པ་དེ་གཞི་རྩ་དེ་ནི་གཙོ་བོ་རྒྱ་གར་ནས་དར་བའི་སངས་རྒྱས་ཀྱི་ཆོས་སྤྱི་དང་ལྷག་པར་དུ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་ཡིན་པའི་ལོ་རྒྱུས་ཟབ་རྒྱས་ཤིག་ངོ་སྤྲོད་གནང་སྟེ། ནང་པ་སངས་རྒྱས་པའི་ཆོས་དང་དེ་ལ་བརྟེན་པའི་རིག་གཞུང་འདི་དག་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཀྱི་སྒོ་ནས་བདག་གཅེས་བྱེད་རྒྱུ་གལ་ཆེན་པོ་ཡིན་ཅེས་བཀའ་སློབ་ཟབ་མོ་སྩལ་གནང་ཡོད་པ་རེད། དེ་ནས་ཡང་ཕྱི་ཟླ་6་པའི་ཚེས་13་གྱི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨོ་སི་ཀྲི་ལི་ཡའི་བྱང་ཕྱོགས་ཨུ་ལུ་རུ་ས་གནས་སུ་ཆིབས་བསྒྱུར་གནང་སྟེ། ཨུ་ལུ་རི་ས་གནས་འདིའི་བྱེ་ཐང་གི་ལུང་གཤོངས་སུ་ཆགས་པའི་དམིགས་བསལ་བྲག་རི་དམར་པོ་དེར་གཟིགས་སྐོར་དང་། ཁུལ་དེའི་གདོད་མའི་མི་རིགས་ཚོ་ལ་མཇལ་འཕྲད་གནང་སྟེ། གདོད་མའི་མི་རིགས་ཚོས་མི་ལོ་བརྒྱ་ཕྲག་མང་པོ་སོང་བའི་རང་གི་སྐད་ཡིག་དང་ཡུལ་སྲོལ་གོམས་གཤིས་དེ་དག་སྲུང་སྐྱོབ་རྒྱུན་འཛིན་བྱ་རྒྱུ་ཧ་ཅང་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་ཡོད་པ་རེད། It is important to keep their own traditional name. ད་རེས་ཨོ་སི་ཀྲི་ལི་ཡའི་ནང་ལ་ཐེངས་འདིའི་ཆིབས་བསྒྱུར་གྱི་མཛད་རིམ་མཐའ་མ་དེ་ནུབ་ཕྱོགས་གྲོང་ཁྱེར་ཕར་ཐི་གི་ནང་ལ་མང་ཚོགས་ལ་བཀའ་སློབ་གནང་ཡོད་པ་རེད། དེ་ཡང་ཕྱི་ཚེས་14་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲི་ལི་ཡའི་མི་མང་12000་ལྷག་ཙམ་ཞིག་ལ་གཏོང་ལེན་གྱི་བསླབ་པ་ཉམས་ལེན་བྱེད་ཚུལ་གྱི་སྐོར་ལ་བཀའ་སློབ་སྩལ་བའི་སྙིང་དོན་དུ། འགྲོ་བ་མིའི་རིགས་ཤེས་ཀྱི་ངོ་མཚར་ཆེ་བའི་ཁྱད་ཆོས་དེ་ནི་གནས་ཚུལ་གང་འདྲ་ཞིག་ཡིན་ཀྱང་གཞི་རྒྱ་ཆེ་ས་ཞིག་ནས་དཔྱད་པ་བྱེད་རྒྱུའི་ནུས་པ་དེ་ཡིན་པ་དང་། ཡིད་སྐྱོ་གོད་ཆག་གི་གནས་ཚུལ་ཞིག་ལ་ཡང་ཕྱོགས་མི་འདྲ་བ་ཞིག་ནས་ལྟ་ཐུབ་པ་ཡིན་ན་ཕན་ཐོགས་ཡོད་ཅེས་དང་། ནང་སེམས་རྒྱུད་ཀྱི་ནུས་པ་ལྡན་པའི་གང་ཟག་ཞིག་གིས་དཀའ་ངལ་ཆེན་པོ་གང་འདྲ་ཞིག་ལ་བརྒྱུད་པའི་སྐབས་སུ་ཡང་དངོས་ཡོད་གནས་ཚུལ་ངོས་འཛིན་གྱི་ཐོག་ནས་དཀའ་ངལ་གདོང་ལེན་བྱེད་ཐུབ་ཀྱི་རེད་ཅེས་གསུངས་ཡོད་པ་རེད། དེ་ནས་ཕྱི་ཚེས་15འི་ཉིན་མོ་ནུབ་ཕྱོགས་ཨོ་སི་ཀྲེ་ལི་ཡའི་གཙུག་ལག་སློབ་གྲྭར་སློབ་ཕྲུག་ན་གཞོན་700་ལྷག་ཙམ་ཞིག་ལ་ཤེས་ཡོན་དང་སྤྱི་ཚོགས་སྲི་ཞུ་སྒྲུབ་ཕྱོགས་ཀྱི་སྐོར་ལ་བཀའ་སློབ་གནང་ཡོད་པ་རེད། ༸གོང་ས་མཆོག་གིས་དུས་རབས་21་པའི་མི་རབས་གསར་པ་ཚོས་འདས་པའི་མི་རབས་ཀྱིས་བཟོས་པའི་དཀའ་ངལ་མང་དག་ཞིག་ལ་གདོང་ལེན་བྱེད་དགོས་ཆགས་པ་དེ་དག་གློག་ཀླད་ཀམ་པུ་ཊར་སོགས་ཀྱིས་སེལ་ཐབས་མེད་པས། གཙོ་བོ་ནང་སེམས་རྒྱུད་དུ་བརྩེ་སེམས་དང་སྙིང་རྗེ་བཟོད་སྒོམ་ཅན་གྱི་རང་བཞིན་གྱི་ནུས་པ་དེ་དག་བརྒྱུད་ནས་རང་དང་གཞན། མི་རིགས་དང་ཆོས་ལུགས་སོགས་ཀྱི་དབྱེ་འབྱེད་དེ་དག་དོར་ནས་འགྲོ་བ་མི་རིགས་ཡོངས་རྫོགས་གཅིག་གྱུར་གྱི་འདུ་ཤེས་ཀྱི་སྒོ་ནས་དཀའ་ངལ་སེལ་ཐབས་བྱེད་དགོས་ཅེས་བཀའ་སློབ་གནང་ཡོད་པ་རེད། དེ་ནས་ད་རེས་ཨོ་སི་ཀྲི་ལི་ཡ་ནང་ལ་མཛད་རིམ་མཐའ་མ་དེ་གྲོང་ཁྱེར་ཕར་ཐི་གི་ནང་ལ་འབྲུག་པ་མི་གྲངས་700་ལྷག་ཙམ་ཞིག་དང་སོག་པོ་མི་མང་བཅས་ 1000མིན་ཙམ་ཞིག་ལ་མཇལ་ཁ་གནང་ཡོད་པ་རེད། ༸གོང་ས་མཆོག་གིས་བོད་སོག་འབྲུག་གསུམ་ནི་དཔལ་ནཱ་ལེནྡྲའི་ནང་ཆོས་རྗེས་འཛིན་པ་གཅིག་གྱུར་ཡིན་པ་དང་། ད་ཆ་དུས་རབས་21པ་འདིའི་ནང་ལ་ནང་ཆོས་ལ་སློབ་གཉེར་བྱས་ཏེ་དུས་རབས་21པའི་ནང་པ་ཞིག་ཏུ་འགྱུར་ཐབས་བྱེད་དགོས་ཅེས་བཀའ་གནང་ཡོད་པ་རེད། དེ་ནས་༸གོང་ས་མཆོག་གིས་སྐྱབས་འགྲོ་སེམས་བསྐྱེད་ཀྱི་དབང་དང་། དེ་བཞིན་མ་ཎི་ཡིག་དྲུག་དང་སྟོན་པའི་གཟུངས་སྔགས། བཛྲ་གུ་རུའི་གཟུངས་སྔགས་བཅས་ཀྱི་ལུང་བསྩལ་གནང་སྟེ། ད་རེས་ཨོ་སི་ཀྲི་ལི་ཡའི་ནང་ལ་ཉིན་གྲངས་12མིན་ཙམ་གྱི་མཛད་འཕྲིན་ཁག་ལེགས་པར་བསྒྲུབས་ཏེ། རྒྱ་གར་ལ་ཆིབས་ཞལ་བསྒྱུར་གནང་སྟེ། བཞུགས་སྒར་རྡ་རམ་ས་ལར་ཞབས་སོར་འཁོད་པའི་སྐབས་ལ། རྡ་སའི་བོད་འབངས་སེར་སྐྱ་མི་མང་ཡོངས་ཀྱིས་ལག་ཏུ་མཇལ་དར་དང་བདུག་སྤོས་བསྣམས་ཏེ། དགའ་སྤྲོ་ལྡན་པའི་ཕེབས་བསུ་ཞུས་གནང་ཡོད་པ་རེད། འཛམ་གླིང་སྤྱིའི་ཁོང་ཚོ་སྐྱེ་བ་ཏན་ཏན་རྒྱ་མཚོ་སྐུ་མདོག་འདི་ལ་ཕེབས་རོགས་བྱེད། བོད་བདེན་མཐའ་མྱུར་དུ་གསལ་བར་ཤོག། བོད་ཀྱི་ནང་ལ་ཉེ་ཆར་ཨ་མདོ་ཅོ་ནེ་ཡི་ནང་ལ་རང་ལུས་མེར་སྲེག་གིས་རྒྱ་གཞུང་གི་དབང་སྒྱུར་སྲིད་བྱུས་ལ་ངོ་རྒོལ་གྱི་གནས་ཚུལ་དེ་དང་འབྲེལ་ཐོག་དོགས་གཞིའི་འོག་ལ་བོད་མི་འགའ་ཞིག་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་བཞག། དེ་ཡང་ཉེ་ཆར་ཕྱི་ཟླ་5པའི་ཚེས་27གྱི་ཉིན་མོ། དེང་སྐབས་རྒྱ་ནག་གི་ཀན་སུའུ་ཞིང་ཆེན་ཀན་ལྷོ་ཁུལ་གྱི་ཁོངས་སུ་ཡོད་པའི་ཨ་མདོ་ཅོ་ནེ་རྫོང་གི་ཆོས་འཕེལ་ཞིང་དགོན་པའི་ལྕགས་རིའི་ནང་ལོགས་སུ། རྒྱ་གཞུང་གི་ལས་དོན་རུ་ཁག་ཟེར་བའི་དམག་མིའི་སྡོད་སྒར་ཐོག་བརྩེགས་ཅན་དེའི་མདུན་དུ། ལོ་ན་36སོན་པའི་བོད་མི་སངས་རྒྱས་མཚོ་ཡིས་རང་ལུས་མེར་སྲེག་གིས་རྒྱ་གཞུང་གི་དབང་སྒྱུར་ལ་ངོ་རྒོལ་བྱས་ཡོད་པ་དང་། སྐབས་དེར་ཁོ་མོ་འཆི་གསོན་ཇི་ཡིན་གནས་ཚུལ་ཤེས་རྟོགས་མེད་པར་ཁོང་གི་སྐུ་ཕུང་རྒྱ་ནག་ཏུ་ལག་ཏུ་ཤོར་ཡོད་ཀྱང་། རྗེས་སུ་ཁོང་འདས་གྲོངས་སོང་བའི་གནས་ཚུལ་ཐོན་ཡོད་པ་རེད། སངས་རྒྱས་མཚོ་འདས་གྲོངས་སོང་བའི་རྗེས་སུ་རྒྱ་གཞུང་གིས་ཆོས་འཕེལ་ཞིང་དགོན་པའི་དགེ་འདུན་པ་ཚོའི་ཐོག་ལ་དམ་དྲག་ཤུགས་ཆེ་བྱས་ཏེ། སངས་རྒྱས་མཚོ་ཡི་བཟའ་ཟླ་རྟ་མགྲིན་དབང་རྒྱལ་འཛིན་བཟུང་བྱས་ཡོད་པ་མ་ཟད། ཁོང་ཚང་དང་འབྲེལ་བ་ཡོད་པའི་ཆོས་འཕེལ་ཞིང་དགོན་པའི་དགེ་འདུན་པ་མང་པོ་ཞིག་ཀྱང་སྔ་རྗེས་སུ་འཛིན་བཟུང་བཀག་ཉར་བྱས་ཡོད་པ་རེད། གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། ཕྱི་ཚེས་28ཀྱི་ཉིན་མོ་སངས་རྒྱས་མཚོ་ཡི་སྤུན་མཆེད་དགེ་འདུན་པ་བསྟན་འཛིན་བཟོད་པ་འཛིན་བཟུང་བྱས་ཡོད་པ་རེད། དེའི་རྗེས་སུ་ཟླ་བ་འདིའི་ཕྱི་ཚེས་4ཉིན་མོ་དགེ་འདུན་པ་བསམ་གཏན་རྒྱ་མཚོ་ལགས་འཛིན་བཟུང་བྱས་པ་དང་། ཡང་ཕྱི་ཚེས་5ཉིན་མོ་དགེ་འདུན་པ་བློ་བཟང་བསྟན་འཛིན་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། དེ་ནས་ཕྱི་ཚེས་10ཉིན་མོ་རྒྱ་གཞུང་གིས་སངས་རྒྱས་མཚོ་ཡི་བཟའ་ཟླ་རྟ་མགྲིན་དབང་རྒྱལ་ལགས་འཛིན་བཟུང་བྱས་པ་དང་། དེའི་ཉིན་མོ་དགེ་འདུན་པ་འཕྲིན་ལས་རྒྱ་མཚོ་ཞུ་བ་ཞིག་ཀྱང་འཛིན་བཟུང་བྱས་ཡོད་པ་མ་ཟད། ད་དུང་ཡང་དགེ་འདུན་གཞན་ཁག་གི་ཐོག་ལ་དྲི་རྩད་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་བཞག། ཅོ་ནེ་རྫོང་ས་གནས་ཀྱི་ཡུལ་མི་ཚོས་བརྗོད་དོན་བྱས་པ་ཡིན་ན། 2008ཀྱི་ལོ་ལ་ཆོས་འཕེལ་ཞིང་དགོན་པ་འདི་ལ་རྒྱ་ནག་གཞུང་གི་ལས་དོན་རུ་ཁག་ཟེར་བའི་ལས་འགུལ་དེ་རྒྱ་སྐྱེད་བཏང་སྟེ། དགོན་པའི་ལྕགས་རིའི་ནང་ལོགས་སུ་རྒྱ་མིའི་དམག་མི་སྡོད་ཁང་གི་ཐོག་བརྩེགས་ཅན་ཁང་པ་ཞིག་འཛུགས་སྐྲུན་བྱས་པ་ནས་བཟུང་། རྒྱ་མིའི་དམག་མི་དེ་དག་གིས་དགོན་པར་ཐེ་གཏོགས་དང་དགེ་འདུན་པ་ཚོའི་ཐོག་ལ་སུན་གཙེར་རྒྱུན་མཐུད་བྱས་ཏེ། བོད་མི་རྣམས་འདོད་བློ་མི་བདེ་བ་བཟོས་པའི་རྐྱེན་གྱིས། སངས་རྒྱས་མཚོ་ཡིས་ཡང་ཡང་རྒྱ་ནག་གཞུང་གི་དྲག་གནོན་སྲིད་བྱུས་འདི་ལ་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། 2009ཡི་ལོ་ལ་བོད་མི་བཀྲ་བྷེ་ཡིས་རང་ལུས་མེར་སྲེག་གིས་རྒྱ་གཞུང་གི་དྲག་གནོན་དབང་སྒྱུར་སྲིད་བྱུས་དེ་ལ་ངོ་རྒོལ་བྱས་པ་ནས་བཟུང་། ད་བར་བོད་མི་140བརྒལ་བ་ཞིག་གིས་རང་ལུས་མེར་སྲེག་གིས་རྒྱ་གཞུང་ལ་ངོ་རྒོལ་བྱས་པ་དང་། རྒྱ་ནག་གཞུང་གིས་རང་ལུས་མེར་སྲེག་གི་ངོ་རྒོལ་དེ་དག་དང་འབྲེལ་ཐོག་དོགས་གཞིའི་འོག་ལ་ཉེས་འཛུགས་བྱས་ཏེ། བོད་མི་མང་པོ་ཞིག་འཛིན་བཟུང་བཙོན་འཇུག་དང་། ས་གནས་བོད་མིའི་སྤྱི་ཚོགས་དང་། བོད་ཀྱི་དགོན་སྡེ་ཁག་གི་ཐོག་ལ་དམ་དྲག་བཙན་གནོན་གྱི་སྲིད་བྱུས་དེ་དག་ལག་ལེན་མུ་མཐུད་བསྟར་བཞིན་པའི་གནས་ཚུལ་རིམ་པ་ཐོན་བཞིན་པ་རེད། དབྱིན་ཇིའི་གསར་ཤོག་ཆེ་གྲས་ཤིག་གིས་བརྗོད་དོན་བྱས་ན། རྒྱ་ནག་དང་ར་ཤི་ཡའི་གསང་བའི་ལས་ཁུངས་ཁག་གིས་ཨ་མི་རི་ཀའི་གཞུང་གི་ལས་བྱེད་ཟུར་པ་ཨེཌ་ཝར་སི་ནོ་ཌེན་གྱིས་ཨ་མི་རི་ཀའི་གཞུང་གི་གསང་བའི་ཡིག་ཆ་ཕྱིར་བསྒྲགས་བྱས་པ་དེ་དག་བརྒྱུད་ནས་གསང་ཡིག་ཤེས་རྟོགས་བྱུང་ཡོད་པ་དང་། ཨ་མི་རི་ཀའི་རྒྱལ་དོན་བདེ་སྲུང་ལས་ཁུངས་ཀྱི་ལས་བྱེད་ཟུར་པ་ཨེཌ་ཝར་སི་ནོ་ཌེན་གྱིས་2013ལོ་ལ་ཨ་མི་རི་ཀའི་གཞུང་དང་ད་ག་ནང་བཞིན་དེའི་མཐུན་ཕྱོགས་ཡུལ་ཁག་གི་གསང་བའི་ཡིག་ཆ་རྐུ་འཁྱེར་བྱས་ཏེ། དང་ཐོག་ཧོང་ཀོང་དང་དེ་རྗེས་ར་ཤི་ཡ་ལ་བྲོས་བྱོལ་ཕྱིན་ཏེ་སྐྱབས་བཅོལ་ཞུས་ཡོད་པ་རེད། ཨེཌ་ཝར་སི་ནོ་ཌེན་གྱིས་ཨ་མི་རི་ཀའི་གཞུང་གི་ཡིག་ཆ་ཕྱིར་བསྒྲགས་བྱས་པ་དེ་དག་གི་ནང་དུ་ནུབ་ཕྱོགས་པའི་གསང་བའི་ལས་དོན་གྱི་གནས་ཚུལ་མང་པོ་ཞིག་ཚུད་ཡོད་པ་རེད། དབྱིན་ཇིའི་གསར་ཤོག་Sunday Times་དང་BBCརླུང་འཕྲིན་ཁང་གིས་མཐོ་རིམ་གཞུང་འབྲེལ་མི་སྣ་དང་གསང་ཉུལ་མི་སྣ་ཁག་ལུང་དྲངས་པར་གཞིགས་ན། རྒྱ་ནག་དང་ར་ཤི་ཡའི་གསང་བའི་ལས་ཁུངས་ཁག་གིས་ཨ་མི་རི་ཀ་གཞུང་གི་ཡིག་ཆ་དེ་དག་གསང་རྟགས་བརྟོལ་ནས་གནས་ཚུལ་རྐུ་འཁྱེར་བྱས་ཡོད་སྲིད་པའི་རྐྱེན་གྱིས། དབྱིན་ཇི་གཞུང་གི་གསང་ཉུལ་ལས་བྱེད་པ་ཁག་ཅིག་ཕྱིར་འཐེན་བྱེད་དགོས་བྱུང་ཡོད་པ་རེད། Sunday Times་གསར་ཤོག་གི་གནས་ཚུལ་འབྱུང་ཁུངས་ལུང་འདྲེན་བྱས་དོན་ལྟར་ན། གསང་རྒྱའི་གནས་ཚུལ་དེ་དག་རྒྱ་ནག་དང་ར་ཤི་ཡའི་ལག་ཏུ་ཤོར་ཡོད་པའི་རྐྱེན་གྱིས། དབྱིན་ཇིའི་གསང་ཉུལ་བ་དེ་དག་ཕྱིར་འཐེན་བྱེད་དགོས་པ་མ་ཟད། གསང་ཉུལ་ལས་དོན་བྱེད་ཕྱོགས་ཀྱི་གནས་ཚུལ་ཕྱི་གྱར་བྱུང་བའི་རྐྱེན་གྱིས། གསང་བའི་གནས་ཚུལ་བསྡུ་ལེན་བྱེད་རྒྱུར་ཡང་འགོག་རྐྱེན་འཕྲད་ཀྱི་ཡོད་པ་རེད། ཨེཌ་ཝར་སི་ནོ་ཌེན་གྱི་སྐོར་ལ་དེབ་བྲིས་རྩོམ་དང་དཔལ་འབྱོར་རིག་པ་བ་སྐུ་ཞབས་ཨེཌ་ཝར་ལུ་ཀཱས་ཀྱིས་བརྗོད་དོན་བྱས་ན། གསང་བའི་གནས་ཚུལ་ཕྱི་གྱར་བྱུང་བ་དེ་དག་གི་ནང་ལ། རྒྱལ་ས་ལན་ཀྲན་དུ་རྟེན་གཞི་བྱས་པའི་དབྱིན་ཇིའི་གསང་བའི་ལས་ཁུངས་M16གི་ལས་བྱེད་པ་འགའ་ཞིག་གི་མིང་གཞུང་ཡང་ཐོན་ཡོད་པར་བརྟེན། རྒྱལ་ཁབ་གཞན་གྱི་གསང་བའི་ལས་ཁུངས་ཁག་གིས་གནས་ཚུལ་དེ་དག་གསང་ཉུལ་ལས་དོན་གྱི་ཆེད་དུ་བེད་སྤྱོད་བྱེད་སྲིད་པའི་ཉེན་ཁ་ཆགས་ཡོད་པ་རེད། As soon as Snowden went to Moscow. ཨེཌ་ཝར་སི་ནོ་ཌེན་གྱིས་ཨ་མི་རི་ཀའི་གཞུང་གི་གསང་བའི་གནས་ཚུལ་རྐུ་འཁྱེར་བྱས་ཏེ། ར་ཤི་ཡ་ལ་བྲོས་བྱོལ་དུ་ཕྱིན་ཏེ་སྐྱབས་བཅོལ་ཞུས་པ་ནས་བཟུང་། ཕྱི་རྒྱལ་ཡུལ་ཁག་ཏུ་གསང་ཉུལ་ལས་དོན་བྱེད་མཁན་དེ་དག་གི་བདེ་འཇགས་ཀྱི་ཐོག་ལ་ཉེན་ཁ་ཆེན་པོ་ཞིག་ཆགས་ཡོད་པར་བརྟེན། དེ་དག་ཕྱིར་འཐེན་བྱེད་དགོས་པ་སོགས་གནོད་སྐྱོན་སྔོན་འགོག་གི་ལས་དོན་རྒྱ་ཆེ་བྱེད་དགོས་ཆགས་ཡོད་རེད། ཡང་དབྱིན་ཇིའི་གཙུག་ལག་སློབ་གྲྭའི་དགེ་རྒན་སྐུ་ཞབས་མལ་ཀོམ་ཆེམ་མར་སི་གིས་བརྗོད་དོན་བྱས་ན། ཨེཌ་ཝར་སི་ནོ་ཌེན་གྱིས་གསང་བའི་གནས་ཚུལ་ཕྱིར་བསྒྲགས་བྱས་པའི་རྐྱེན་གྱིས། ས་གནས་ཀྱི་གནས་ཚུལ་མཁོ་སྤྲོད་པ་དང་ཁོང་ཚོའི་གནས་ཚུལ་འབྱུང་ཁུངས་དེ་དག་གི་ཚེ་སྲོག་ལ་ཉེན་ཁ་ཆེ་ཤོས་ཡོད་པ་རེད། It's not so much British or American དབྱིན་ཇི་དང་ཨ་མི་རི་ཀའི་ལས་བྱེད་ཕྱི་རྒྱལ་ཡུལ་ཁག་ཏུ་ཕྱི་འབྲེལ་མི་སྣའི་ཚུལ་དུ་གསང་བའི་ལས་དོན་བྱེད་མཁན་དེ་དག་ལས་ལྷག་ཙམ་ཁོང་ཚོའི་གནས་ཚུལ་གྱི་འབྱུང་ཁུངས་ས་གནས་མི་སྣ་དེ་དག་གི་ཚེ་སྲོག་ལ་ཉེན་ཁ་ཆེ་བ་ཆགས་ཡོད་རེད། Large number of people's lives at risk. བི་བི་སི་རླུང་འཕྲིན་ཁང་གི་དྲ་རྒྱའི་ཐོག་ལ་གནས་ཚུལ་སྤེལ་བའི་ནང་ལ་གཞུང་འབྲེལ་གནས་ཚུལ་འབྱུང་ཁུངས་ཀྱིས་བརྗོད་དོན་བྱས་ན། དབྱིན་ཇི་དང་ཨ་མི་རི་ཀའི་གསང་མྱུལ་ལས་དོན་བྱེད་ཕྱོགས་ཀྱི་གསང་བའི་གནས་ཚུལ་དེ་དག་རྒྱ་ནག་ལ་ཡང་ལག་སོན་བྱུང་ཡོད་པར་བརྟེན། གསང་མྱུལ་མི་སྣ་དེ་དག་ངོ་ཐག་ཆོད་སྲིད་པའི་བློ་འཚབ་བྱེད་དགོས་རྐྱེན་ཅིག་ཆགས་ཡོད་པ་རེད། ཨ་མི་རི་ཀའི་དབུས་གསང་བའི་ལས་ཁུངས་སི་ཨའི་ཨེ་དང་རྒྱལ་དོན་བདེ་སྲུང་ལས་ཁུངས་ཀྱི་ཆོད་འགན་ལས་བྱེད་ཟུར་པ་ཨེཌ་ཝར་སི་ནོ་ཌེན་གྱིས་2013ལོ་ལ་ཨ་མི་རི་ཀའི་གསང་བའི་མྱུལ་ཞིབ་ལས་གཞི་རྒྱ་ཆེ་ཞིག་གི་ཡིག་ཆ་མང་པོ་རྐུ་འཁྱེར་བྱས་ཏེ་ཕྱིར་བསྒྲགས་བྱས་པའི་རྗེས་ལ། ར་ཤི་ཡ་ལ་བྲོས་བྱོལ་ཕྱིན་ཏེ་ར་ཤི་ཡའི་སྲིད་འཛིན་ཝི་ལ་ཏི་མིར་པུ་ཏིན་ལ། དབྱིན་ཇི་གཞུང་གིས་སན་ཌེ་ཊའིམ་གསར་ཤོག་གི་གནས་ཚུལ་དེ་ལ་ཐད་ཀར་བརྡ་ལན་གནང་མེད་ཀྱང་། ཨེཌ་ཝར་སི་ནོ་ཌེན་གྱིས་མི་མང་དང་གཞུང་ལ་གནོད་སྐྱོན་ཚབས་ཆེ་བཏང་ཡོད་རེད་ཅེས་ནན་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་གཞུང་གིས་ཨེཌ་ཝར་སི་ནོ་ཌེན་ནི་གློག་ཀླད་དྲ་རྒྱའི་ནང་ལ་ཁྲིམས་འགལ་གྱི་ལྐོག་འཛུལ་བྱེད་མཁན་དང་རྒྱལ་ཚོང་པ་ཞིག་ཡིན་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་དང་། ནུབ་ཕྱོགས་པའི་སྲིད་གཞུང་ཁག་གིས་ཀྱང་ཨེཌ་ཝར་སི་ནོ་ཌེན་དང་དེ་མིན་གློག་ཀླད་དྲ་རྒྱའི་ནང་ལ་ལྐོག་འཛུལ་གྱིས་གནས་ཚུལ་རྐུ་འཁྱེར་བྱེད་མཁན་དེ་དག་ཚང་མས་མི་མང་གྲངས་ལས་འདས་པ་ཞིག་གི་ཚེ་སྲོག་ལ་ཉེན་ཁ་ཆེན་པོ་བཟོས་ཡོད་པར་བློ་འཚབ་ཆེན་པོ་གནང་གི་ཡོད་པ་རེད། ཨ་མི་རི་ཀ་དང་དེའི་མཐུན་ཕྱོགས་ཡུལ་ཁག་གིས་ར་ཤི་ཡའི་བྱ་སྤྱོད་ལ་ཁ་གཏད་གདོང་ལེན་བྱེད་རྒྱུའི་དོན་དུ་ཤར་ཕྱོགས་ཡུ་རོབ་རྒྱལ་ཁབ་ཁག་གི་ནང་ལ་དམག་དོན་སྤྱི་པའི་དྲག་ཆས་གོ་མཚོན་འཛུགས་འཇོག་བྱེད་རྒྱུའི་གསལ་བསྒྲགས་བྱས་པ་དེ་ལ་ར་ཤི་ཡ་ཡིས་ཁོང་ཁྲོ་ཆེན་པོས་བརྡ་ལན་བྱེད་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། ཨ་མི་རི་ཀ་དང་དེའི་མཐུན་ཕྱོགས་བྱང་མཚོ་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱིས་ཉེ་ཆར་སུའེ་ཏེན་ཡུལ་གྱི་ནང་ལ་དམག་སྦྱོང་དེ་ཐེ་བའི་དྲག་པོའི་དམག་སྦྱོང་བརྒྱུད་ནས་ཡུ་ཀེ་རེན་གྱི་ནང་ལ་ར་ཤི་ཡའི་བཙན་རྒོལ་གྱི་ཐེ་བྱུས་བྱ་ཐབས་དེར་བརྡ་ལན་གྱི་རྣམ་འགྱུར་ཙམ་ཞིག་བཏོན་ཡོད་པ་རེད། འོན་ཀྱང་ཉེ་ཆར་ཨ་མི་རི་ཀས་ཕོ་ལན་དང་བོལ་ཊིག་རི་རྒྱུད་རྒྱལ་ཁབ་ཁག་ཐེ་བའི་ཤར་ཕྱོགས་ཡུ་རོབ་ཀྱི་ནང་ལ་དམག་དོན་གྱི་སྤྱི་པའི་དྲག་ཆས་གོ་མཚོན་དང་དམག་དཔུང་འཛུགས་འཇོག་བྱེད་རྒྱུའི་འཆར་གཞི་ཞིག་གསལ་བསྒྲགས་གནང་ཡོད་པ་དེར། མངའ་ཁུལ་འདིའི་ནང་གི་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་ཚོས་དགའ་བསུ་ཆེན་པོ་ཞུས་ཡོད་པ་རེད། Jokios naujienos vasario mėnesį Senato dokumente. ང་ཚོས་ཐག་གཅོད་འདིའི་སྐོར་ཤེས་རྟོགས་བྱུང་། ང་ཚོས་རྒྱབ་སྐྱོར་ཞུ་གི་ཡོད། ང་ཚོ་སྒུག་ནས་བསྡད་ཡོད། ཨ་མི་རི་ཀའི་དྲག་པོའི་གཞུང་འབྲེལ་མི་སྣ་ཁག་གིས་སྤྱི་པའི་དྲག་ཆས་གོ་མཚོན་དེ་རིགས་ནི་མཐུན་ཕྱོགས་ཡུལ་ཁག་ཚོ་ལ་སྦྱོང་བརྡར་སྤྲོད་རྒྱུའི་རྒྱུན་རིང་གི་འཆར་གཞི་ཞིག་གི་ཆ་ཤས་ཡིན་ལུགས་ནན་བརྗོད་བྱས་ཏེ། གོང་ཞུས་འཆར་གཞི་འདིའི་ཐད་ལ་མཐའ་མའི་ཐག་གཅོད་ཞིག་གནང་མེད་ཅེས་ནན་བརྗོད་གནང་གི་ཡོད་པ་རེད། འོན་ཀྱང་གནས་ཚུལ་འདི་ལ་ར་ཤི་ཡའི་ཕྱོགས་ནས་རྣོ་ངར་ཆེ་བའི་བརྡ་ལན་ཞིག་བྱས་ཏེ། ར་ཤི་ཡའི་མཐོ་རིམ་བདེ་སྲུང་མི་སྣ་ཞིག་གིས། གལ་སྲིད་ཨ་མི་རི་ཀའི་ཕྱོགས་ནས་དེ་འདྲའི་བྱེད་ཐབས་ཤིག་ལག་ལེན་བསྟར་ཚེ། དེ་སྔ་གྲང་དམག་འཁོན་འཛིན་གྱི་དུས་རབས་ནས་བཟུང་ཨ་མི་རི་ཀའི་དམག་སྲིད་ལྷན་ཁང་དང་བྱང་མཚོ་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱི་ཕྱོགས་ནས་ཤིན་ཏུ་ནས་དྲག་ཤེད་ཅན་གྱི་བྱ་ཐབས་ཤིག་ཏུ་འགྱུར་ངེས་ཡིན་པས། ང་ཚོ་ར་ཤི་ཡའི་ཕྱོགས་ནས་ཀྱང་དམག་དཔུང་རྒྱ་སྐྱེད་བྱེད་དགོས་ཆགས་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་ནས་ཀྱང་གསལ་བཤད་ཚ་ནན་ཞིག་གནང་ཡོད་པ་རེད། We signed a NATO treaty. ང་ཚོས་བྱང་མཚོ་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱི་གྲོས་མཐུན་ཞིག་ལ་མིང་རྟགས་བཀོད་ཡོད་པ་འདིའི་འོག་ལ། ང་ཚོའི་མཐུན་ཕྱོགས་རྒྱལ་ཁབ་ཁག་གི་བདེ་འཇགས་དེ་འགན་སྲུང་བྱེད་ཀྱི་ཡོད་པར་བརྟེན། ཨ་མི་རི་ཀ་དང་ད་ལྟའི་སྲིད་འཛིན་མཆོག་གིས་གྲོས་མཐུན་འདི་རྩ་འཛིན་བྱེད་རྒྱུར་དགོངས་བཞེས་གཏིང་ཟབ་གནང་གི་ཡོད་རེད། ཡང་རྒྱལ་སྤྱིའི་འཐབ་ཇུས་བསྟི་གནས་ཁང་གི་ཉམས་ཞིབ་པ་ཨན་ཐོ་ནི་གོལ་ཚི་མན་གྱིས་བརྗོད་དོན་བྱས་ན། ཨ་མི་རི་ཀའི་དམག་དོན་འཆར་གཞི་འདི་ཡིས་ད་ལྟའི་ཆ་ལ་ཡུ་ཀེ་རེན་ལ་ཕན་ཐོགས་བྱེད་སྲིད་པ་རེད། We need a deterrent. And even a limited ཁོང་གིས་གསུངས་དོན་བྱས་ན། ཨ་མི་རི་ཀས་དམག་དཔུང་རྒྱ་སྐྱེད་གཞི་རྒྱ་ཆེ་བ་ཞིག་མ་ཡིན་པར་རྣམ་འགྱུར་མཚོན་བྱེད་ལྟ་བུའི་བྱ་ཐབས་ཤིག་བརྒྱུད་ནས་ར་ཤི་ཡ་ལ་བརྡ་འཕྲིན་གསལ་པོ་ཞིག་གཏོང་སྲིད་པ་རེད། འོན་ཀྱང་ད་ལྟའི་སྐབས་ལ་ར་ཤི་ཡའི་ཕྱོགས་ནས་ཕྱིར་འཐེན་བྱེད་རྒྱུའི་རྣམ་པ་སྟོན་གྱི་མེད་པ་དང་། ཨ་མི་རི་ཀའི་མཐོ་རིམ་གསང་བའི་མི་སྣ་ཞིག་གིས་བརྗོད་དོན་བྱས་ན། ཤར་ཕྱོགས་ཡུ་ཀེ་རེན་གྱི་ནང་ལ་ར་ཤི་ཡས་རྒྱབ་སྐྱོར་བྱེད་པའི་ཁ་བྲལ་གྱེན་ལོག་པ་ཚོས་མུ་མཐུད་ནས་སྤྱི་པའི་དྲག་ཆས་གོ་མཚོན་སྐྱེལ་འདྲེན་བྱེད་པ་དང་། ཡུ་ཀེ་རེན་གྱི་འཐབ་འཁྲུག་འདིའི་ནང་ལ་ར་ཤི་ཡའི་དམག་མི་ཚོས་སྣེ་ཁྲིད་ཀྱི་ལས་འགན་སྒྲུབ་བཞིན་ཡོད་པ་རེད། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་སྔོན་ལ། བོད་དོན་དང་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུར། ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་བཞུགས་སྒར་དུ་བོད་མིའི་དབུས་འོས་བསྡུ་ལྷན་ཁང་གིས་2016ལོ་ལ་སྲིད་སྐྱོང་དང་སྤྱི་འཐུས་སྐབས་16པའི་སྔོན་འགྲོའི་འོས་བསྡུ་དེ་དག་འདི་ལོ་ཕྱི་ཟླ་10པའི་ཚེས་18དང་དངོས་གཞིའི་འོས་བསྡུ་ཆེན་མོ་འདི་ཕྱི་ཟླ་3པའི་ཚེས་30ཉིན་མོ་གནང་རྒྱུ་གཏན་འཁེལ་བྱུང་བའི་གཞུང་འབྲེལ་གྱི་གསལ་བསྒྲགས་གནང་ཡོད་པ་རེད། དེ་རྗེས་ཉེ་ཆར་ཕྱི་ཟླ་6པའི་ཚེས་13གྱི་ཉིན་མོ་བཞུགས་སྒར་དུ་བོད་རྒྱལ་ཡོངས་དམངས་གཙོ་ཚོགས་པས་2016ལོ་སྲིད་སྐྱོང་གི་འོས་མི་གཉིས་དང་སྤྱི་འཐུས་འོས་མི་34འི་མིང་གཞུང་གསལ་བསྒྲགས་གནང་བའི་སྐོར་ལ། འདི་གའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ནས་གནས་ཚུལ་བཏང་བ་དེ་གཟིགས་རོགས་གནང་། དེ་རིང་བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པའི་སྐབས་15པའི་བཀའ་ཤག་གི་སྲིད་སྐྱོང་གི་འོས་མི་དང་སྐབས་16པའི་བོད་མི་མང་སྤྱི་འཐུས་ཀྱི་འོས་མི་གསལ་བསྒྲགས་དང་འབྲེལ་བའི་གསར་འགོད་ལྷན་ཚོགས་ཤིག་བཞུགས་སྒར་ནོར་བུ་མགྲོན་ཁང་དུ་བསྐོང་ཚོགས་གནང་བའི་སྐབས། སྲིད་སྐྱོང་གི་འོས་མི་གཉིས་དང་། བོད་མི་མང་སྤྱི་འཐུས་ཀྱི་འོས་མི་34མིང་འདོན་གནང་སོང་། དེ་ནི་སྔ་ལོ་རྒྱ་གར་ལྡེ་ར་ལྡུན་བདེ་སྐྱིད་གླིང་བོད་མིའི་གཞིས་སྒར་དུ་བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པའི་འགན་འཛིན་ལྷན་ཚོགས་ཐེངས་བཞི་པ་བསྐྱངས་པའི་སྐབས། གྲོས་གཞི་དོན་ཚན་བཞི་པའི་གྲོས་ཆོད་དོན་ཚན་གསུམ་པའི་ནང་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་མི་འདེམས་ཕྱོགས་སྐོར་བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པའི་ཚོགས་གཙོ་དགེ་ལེགས་འཇམ་དབྱངས་ལགས་ཀྱིས་གསུངས་གསལ། ཐོག་ནང་ལོགས་ལ་སྲིད་སྐྱོང་གི་འོས་མི་དེ་ལྔ་ཆགས་བསྡད་ཀྱི་ཡོད་རེད། ཅིག་མཐའ་མའི་ད་ཅིག་ཐག་གཅོད་འདི་སྲིད་སྐྱོང་བཞེངས་མཁན་ད་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་རྣམ་པ་གཉིས་ཆགས་བསྡད་ཀྱི་ཡོད་རེད། གཞན་པའི་ད་ཅིག་སྲིད་སྐྱོང་བཞེངས་མཁན་གསུམ་གྱིས་དེ་ནང་ལོགས་ལ་ད་ལོ་གི་2016གི་སྲིད་སྐྱོང་འོས་མི་ཡ་བཞེངས་ཀྱི་མེད་ལབ་ནས་དེ་གི་ཕྱིར་འཐེན་གནང་སོང་ཞུ། དེ་རིང་བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པའི་བོད་མི་མང་སྤྱི་འཐུས་34མཚན་གཞུང་བཏོན་པ་རྣམས་སྒྲོག་སྦྱང་གནང་གསལ། མདོ་སྟོད་འོས་མི་དང་པོ། གསེར་རྟ་ཚུལ་ཁྲིམས་སྤྱི་འཐུས་ལས་ཐོག་འཇམ་དབྱངས་བཟོད་པ་སྤྱི་འཐུས་ལས་ཐོག་གཡུ་སྒྲོན་དབུ་དཀར་ཚང་སྤྱི་འཐུས་ལས་ཐོག་ཆོས་སྐྱོང་དབང་ཕྱུག་སྤྱི་འཐུས་ལས་ཐོག་བློ་བཟང་ཡེ་ཤེས་སྤྱི་འཐུས་ལས་ཐོག་ད་ལན་སྤྱི་ལོ་2016གི་འོས་བསྡུ་དང་འབྲེལ་བའི་ཐོག་བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པས་Tibetan Election2016.net་ཞེས་པ་དེ་གསར་དུ་དབུ་འབྱེད་གནང་སོང་ལ། འདིའི་ནང་འོས་བསྡུ་དང་འབྲེལ་བའི་ལས་རིམ་དང་འོས་མི་ངོ་སྤྲོད་བཅས་ཀྱི་ཡིག་ཆ་ཆ་ཚང་གཟིགས་རྒྱུ་འདུག་གཞི་རྩའི་ད་ལན་བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པའི་སྲིད་སྐྱོང་གི་འོས་མི་གཉིས་གསལ་བསྒྲགས་གནང་བའི་རྗེས། ད་བར་འདས་པའི་ཉིན་གྲངས་གསུམ་གྱི་ནང་སྲིད་སྐྱོང་གི་འོས་མིར་བཞེངས་ཀྱི་ཡིན་གསུང་མཁན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དེ་བཞིན་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་ཚོགས་གཙོ་བཀྲ་ཤིས་དབང་འདུས་ལགས་བཅས་གསུམ་བྱུང་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོས་བཞུགས་སྒར་རྡ་རམ་ས་ལ་ནས། ཉེ་ཆར་ཧྥ་རན་སི་གི་རྒྱལ་ས་པེ་རིས་སུ་ལོ་རེའི་དུས་སྟོན་ཐེངས་15པ་འདིའི་ཐོག་ལ་བོད་དང་བོད་ཀྱི་རིག་གཞུང་གཙོ་འདོན་བྱས་པའི་ཧི་མ་ལ་ཡ་རིག་གཞུང་དུས་སྟོན་འདིའི་སྐབས་སུ་མི་མང་སྟོང་ཕྲག་ལྔ་ལྷག་ཙམ་ཞིག་མཉམ་ཞུགས་གནང་ཡོད་པ་རེད། འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་འབྱོར་གསལ་ལྟར། ཕྱི་ཟླ་6པའི་ཚེས་15ཉིན་མོ་ཧྥ་རན་སི་ཡུལ་གྱི་རྒྱལ་ས་པེ་རིས་སུ་དགའ་ལྡན་བྱང་རྩེ་དགོན་པའི་དགེ་འདུན་པ་རྣམས་ཀྱིས་དབུ་ཁྲིད་དེ་ཐོག་མར་ལྷ་བསང་སྨོན་ལམ་གྱི་སྒོ་ནས་དུས་སྟོན་དབུ་འཛུགས་གནང་ཡོད་པ་རེད། འདི་ལོའི་དུས་སྟོན་འདིའི་ཐོག་ལ་སྐུ་མགྲོན་གཙོ་བོ་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་ལགས་ཡིན་པ་དང་། ཁོང་གིས་དུས་སྟོན་གོ་སྒྲིག་གནང་མཁན་ཚོ་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ཧི་མ་ལ་ཡའི་དུས་སྟོན་འདིའི་ཐོག་ལ་བོད་དོན་གྱི་སྐོར་ལ་བརྗོད་གཞི་སྣ་ཚོགས་ཀྱི་ཐོག་ལ་བགྲོ་གླེང་གནང་ཡོད་པ་དང་། ཉིན་དང་པོ་དེར་༧གོང་ས་ཏཱ་ལའི་བླ་མ་མཆོག་གིས་འཛམ་གླིང་ཞི་བདེའི་དོན་དུ་ལེགས་སྐྱེས་ཞེས་པའི་བརྗོད་གཞིའི་ཐོག་ལ་བགྲོ་གླེང་འདིའི་སྐབས། བཀའ་ཟུར་རྗེ་བཙུན་པད་མ་ལགས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་འབུལ་སྐྱེས་མཆོག་ཏུ་གྱུར་པ་དེ་ནི་མགོན་པོ་མཆོག་གི་ལམ་སྟོན་བཀའ་སློབ་དེ་དག་ལག་ལེན་བསྟར་རྒྱུ་དེ་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་དྭགས་པོ་རིན་པོ་ཆེ་མཆོག་གིས་༧གོང་ས་མཆོག་གི་བཀའ་སློབ་ཀྱི་སྙིང་དོན་གྱི་སྐོར་ལ་གསུང་བཤད་གནང་ཡོད་པ་རེད། ཡང་ཉི་མ་གཉིས་པ་དེར་བོད་ཀྱི་རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་སྐོར་ལ་བགྲོ་གླེང་གནང་ཡོད་པ་རེད། དུས་སྟོན་འདིའི་ཐོག་ལ་ཧྥ་རན་སི་ཡུལ་འདིའི་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་བོད་དོན་གྱི་སླད་ལ་ལས་འགུལ་རིམ་པ་ཞིག་གནང་བ་འདི་དག་གི་སྐོར་ལ་གླེང་སློང་གནང་རྒྱུའི་གོ་སྐབས་ཤིག་ཀྱང་བྱུང་ཡོད་པ་རེད། ད་རེས་ཀྱི་དུས་སྟོན་འདིའི་སྐབས་སུ་བཀའ་ཟུར་རྗེ་བཙུན་པད་མ་ལགས་ཀྱིས་ཧྥ་རན་སི་གི་སྲིད་དོན་པ་སྐུ་ཞབས་ཇོན་མི་ཤེལ་བི་ལོ་གྷྲེ་དང་ལུའིས་ཏེ་བྷི་རོ་སི་ཡ་རྣམ་གཉིས་ཀྱིས་བོད་དོན་གྱི་སླད་ལ་མཛད་ཁུར་ཆེ་བཞེས་གནང་བ་དེར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། སྐུ་ཞབས་ཇོན་མི་ཤེལ་བི་ལོ་གྷྲེ་དང་ལུའིས་ཏེ་བྷི་རོ་སི་ཡ་རྣམ་གཉིས་ཀྱིས་1990ཐམ་པའི་ལོ་ལ་ཧྥ་རན་སི་གི་གྲོས་ཚོགས་ཀྱི་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་དང་པོ་དེ་བཙུགས་པ་དང་། དེང་སྐབས་ཧྥ་རན་སི་གི་གྲོས་ཚོགས་གོང་འོག་གཉིས་ཀའི་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་པ་རེད། ད་རེས་དུས་སྟོན་འདིའི་ཐོག་ལ་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་ཆོས་དང་རིག་གཞུང་། དེ་བཞིན་ཁོར་ཡུག་གནས་སྟངས་སོགས་ཀྱི་སྐོར་ལ་དངོས་བྱུང་གནས་ཚུལ་གྱི་གློག་བརྙན་ཁག་ཅིག་མང་ཚོགས་ལ་བཏོན་ཡོད་པ་དང་། དགའ་ལྡན་བྱང་རྩེའི་དགེ་འདུན་པ་རྣམས་ཀྱིས་དཀྱིལ་འཁོར་བཞེངས་སྒྲུབ་གནང་སྟེ། ནང་ཆོས་དང་བོད་ཀྱི་སྒྱུ་རྩལ་ངོ་སྤྲོད་གནང་ཡོད་པ་རེད། འདི་ལོའི་དུས་སྟོན་གྱི་མཛད་སྒོ་མཐའ་མ་དེར་ཧྥ་རན་སི་གི་སྙན་གྲགས་ཆེ་བའི་དེང་དུས་རོལ་དབྱངས་ཚོགས་པ་Highlight Tribe་ཞེས་པས་ཆུ་ཚོད་3ཙམ་གྱི་རིང་ལ་རོལ་གཞས་གཟིགས་འབུལ་གནང་སྟེ། འདི་ལོ་བོད་ཀྱི་གནས་ཚུལ་གཙོ་འདོན་བྱས་པའི་ཧི་མ་ལ་ཡའི་རིག་གཞུང་དུས་སྟོན་དེ་མཇུག་སྒྲིལ་གནང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ནང་ལ་ཀུན་གླེང་གི་བརྙན་འཕྲིན་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་བཅས་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་སྣ་ཚོགས་ཤིག་ཐད་ཀར་བོད་ལ་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།